བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་ཡིན། དེ་རིང་གི་དུས་ཚོད་འདི་2025འི་ཕྱི་ཟླ་5་པའི་ཚེས་8་རེད་ཤག་ཨ་རི་ནས་ཞུ་གི་ཡོད། ད་ལྟ་ཐད་གཏོང་ཅིག་མར་ལྷོད་ལྷོད་བྱས་ནས་ཞུས་བྱས། ཡིག་ཆ་དེ་ག་དེ་རྒྱལ་གཅེས་མི་མང་ལ་ཡང་སྙན་སྒྲོན་ཞུ་དགོས་བསམ་ནས་གྲ་སྒྲིག་དགའ་རོགས་བྱས་ཡོད་པ། ཐད་གཏོང་འགྲོ་སྟངས་ཤེས་མ་སོང་། ཚོར་བ་མ་ཐོན་པ་བྱས། དེ་སྔ་འགྲོ་ཡོད་མ་རེད་བ། ཨ་ཡོ་དེ་འདྲའི་སི་གཅིག་གི་རྗེས་ལ་གཅིག་དེ་གའི་སི་བང་ཡག་པོ་བྱས་ནས་བྲིས་བཞག་ཡོད་པ་ནས། ཨ་ནི་ཐད་གཏོང་ཡོང་སྟངས་ཤེས་མ་སོང་། ད་དེ་འདྲའི་སི་བྱས་གང་ག་བྲིས་བཞག་ཡོད་དེ། བསམ་པ་ནང་བཞིན་ཡོང་ཡ་རེད་མི་འདུག་ད་འདི་གི་ད་ལྟ་ཡོ་རོབ་ཀྱི་སྐུ་ངོ་ཟླ་བ་ཚེ་རིང་ལགས་དབུས་གཙང་གཞོན་སྐྱེས་ཚོགས་ཆེན་གྱི་ཐོག་ལ་ཡར་ཕེབས་ཀྱི་འདུག་ཨ་ནི་ཁོ་རང་བཀའ་མོལ་གསུང་སྟངས་དེ་ཡིན་ནའི། མིས་ག་རེ་བཤད་པ་ཡིན་ནའི་རྣ་བ་ཁོ་རང་བཏང་གི་མེད། སོ་སོས་བྱེད་དགོས་དེ་གས་དེ་བྱེད་ཡང་བྱེད་གསུང་ཡས་འདྲ་བོ་དེ་འདྲ་དང་། ཨ་ནི་བཀའ་མོལ་གསུང་སྟངས་དེ་ཚོ་ད་གཞན་པ་ཚོས་གསན་ཡོད་རེད་རེད་བ། ད་གང་ལྟར་དབུས་གཙང་གཞོན་སྐྱེས་གཞོན་ནུ་ལྷན་ཚོགས་ཡོད་བཞིན་དུ་དབུས་གཙང་ཚོགས་འདུ་ཚོགས་ཡས་དེའི་ནང་ལ། སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་ལམ་སྟོན་ཡག་ག་ཅིག་ད་གནང་ཡ་ཡོད་མ་རེད་བསམ་པའི་གི་སེམས་འཚབ་སྐྱེ་གི་འདུག་བ། རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། 2001་གི་ལོ་དེ་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་ཁམས་ཆུ་ཨང་བརྒྱད་པ་རེད་ཤག་སྤྱི་པའི་གི་རྒྱུ་སྒེར་བདག་སྤྱི་རྒྱུ་སྒེར་བདག་བྱས་པའི་ཁམས་ཆུ་ཨང་བརྒྱད་པ་དེ། ཕ་གི་དེ་དྲ་རྒྱ་སྒང་འཐེན་གནང་ད་ལྟ། དེབ་ཆེན་ཅིག་སྒང་ལ་འདི་བྱས་ནས་འདི་འདྲ་བཞག་ད་སེང་གེ་གཟིགས་དེ་བས། དེ་འདྲའི་བྱས་བྱས། འདུག་བ། འདུག་སེ། ད་འདིའི་ནང་ལ་ཨ་ནི་ཐད་བསྐོས་སྤྱི་འཐུས། ཐད་བསྐོས་སྤྱི་འཐུས་ཟེར་དེ་འདྲའི་ཟེར་མཚན་དེ་འདྲའི་འཁོད་བཞག་དེ་འདྲའི་སོ། ངས་རྟགས་བརྒྱབ་བཞག་ཡོད། རྒྱལ་བ་རིན་པོ་ཆེ་གི་ཞབས་ནས་མར་འཐེན་པ་རེད་བ། མ་གཞི་སྔོན་མ་གསུང་སྐད་ཡོད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ཟླ་བ་ཚེ་རིང་ལགས། ཐུགས་ངོ་མཁྱེན་གྱི་མི་འདུག་ཟེར། ད་འོག་ཏུ་བ་ཞིག་ལ་སུས་བསྐོས་ཡིན་ན་གསུང་སྐད་དེ་འདྲ་ཡོད་རེད། ག་ཚད་བདེན་གྱི་ཡོད་མེད་མ་ཤེས་རེད་བ། ད་གང་ལྟར་ང་སེམས་འཚབ་སྐྱེ་དགོས་འདི། གཅིག་ནས་ཁོང་སྤྱི་འཐུས་དང་རྡ་རམ་ས་ལ་སྡོད་དོན་ཡིན་པའི་སྐབས་ལ་ཡ། ཨ་ནི་ཤེས་རིག་གི་སློབ་གྲྭ། རྡ་རམ་ས་གི་མི་མང་གི་ཉིན་གུང་སློབ་གྲྭ་འདི། ཨ་ནི་གཞུང་གི་ཡིན་གྱི་ཡིན་གྱི་རེད། ཁོ་རང་གི་སྤྱི་རྒྱུ་སྒེར་བདག་གནང་། དེ་ནས་རྒྱལ་བ་རིན་པོ་ཆེ་མཆོག་གིས་དམངས་གཙོ་གསོལ་རས་གནང་ཙང་ད་དམངས་གཙོར་ཡིད་ཆེས་ཡོད་པའི་ཐོག་ནས་ཁམས་ཆུ་གཏུགས་གནང་འདུག་བ། 2001་ནས་4་ལ་ཡ་ཐག་གཅོད་བྱུང་བྱས། ཡུན་རིང་སློབ་གྲྭ། སྒེར་གྱི་མིན་པ། སྤྱི་པ་གི་ཡིན་པ། སྤྱི་རྒྱུ་སྒེར་བདག་བྱས་པ། ཨ་ནི་ཤེས་རིག་ལས་ཁུངས་ལ་ཡ་རྩིས་ཕུལ་དགོས་ཀྱི་ཡོད་པ། འོ་དེ་འདྲའི་གི་ཐག་གཅོད་གནང་ཤག་ཐག་གཅོད་གནང་བ་གཞིར་བཟུང་ཁོ་རང་གིས་བརྩི་བཀུར་མ་གནང་བའི་ཐོག་ལ། ཨ་ནི་ཁམས་ཆུ་དེ་སིམ་ལ་གི་རྒྱ་གར་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་གཏུགས་གནང་ཤག་གཏུགས་གནང་བྱས་དོ་བདག་དེ་ལ་ཡ་ཕྱག་དངུལ་ཡ་ག་ཚོད་རེད། སྒོར་མོ་འབུམ་8་རེད། ག་ཚོད་རེད་ཅིག་ཁྱེར་སོང་ཤག་དེ་ཁོང་ལ་ཡ་མཚན་ཤས་བཟོས་བྱུང་ཟེར། གལ་སྲིད་འབུམ་10་དེ་རག་པ་ཡིན་ན་ཨ་ནི་མཚན་ཤས་དེ་མེད་པ་ཆགས་ཀྱི་ཡོད་པ་ནང་བཞིན། དངུལ་མེད་ཞེས་རེད་བ། དགོངས་པ་བཞེས་བཞེས་མེད་པའི་བཟོ་འདྲ་ཞིག་འདི་ཁྱད་མཚར་ཞིག་ཚོར་སོང་། ང་འདི་ཀློག་དུས་ཙམ་པ་རྣམ་པ་ཚོ་ལྗགས་ཀློག་གནང་དང་། རེད་པ། འདི་ནས་བོད་ཀང་ར་ནས། ཀང་ར་མ་རེད། དང་པོ་ཁོང་གིས་ད་སིམ་ལ་ཆེས་མཐོའི་ཁྲིམས་ཁང་ལ་གཏུགས་གནང་བ་རེད་པ། དེའི་རིང་གང་ལ་ཡ་བོད་གཞུང་གི་ལས་བྱེད་བཏང་གནང་དགོས། ད་ནང་བཞིན་བོད་གཞུང་གི་ཕྱག་དངུལ་ག་ཚོད་རྫོགས་འདུག་དེ་ད་ང་ཚོ་སྤྱི་འཐུས་ཀྱི་འདི་གཟིགས་ཡོད་རེད་པ། སྤྱི་འཐུས་ལས་རིམ་རིམ་པ་གི་ཨ་ནི་ཐད་གཏོང་ལ་ཡ་མཇལ་ཡོད་རེད། དེའི་ཐོག་ལ་གཞུང་གི་འགྲོ་གྲོན་ག་ཚོད་ཕྱིན་འདུག་རེད་པ། གཞུང་གི་དུས་ཚོད་ག་ཚོད་འཕྲོ་བརླག་ཕྱིན་འདུག་ད་སིམ་ལའི་ཁྲིམས་ཁང་ནས་ཀང་ར་རྫོང་ལ་མར་གནང་འདུག་ཨ། ཁོ་རང་གཅིག་པོ་ད་རེད་མི་འདུག་ཕུར་པ་ཚེ་རིང་སྟོབས་རྒྱས་ཡང་རེད་ཤག་ད་དུང་གཞན་པ་ཅིག་མཚན་དྲན་མ་བྱུང་། ཁོ་ཚོ་གསུམ་འདུག་གང་ལྟར་གཞུང་གི་ཕྱག་དངུལ་ཞེ་དྲག་འགྲོ་གྲོན་བཏང་གནང་དགོས་བྱུང་འདུག་བ། འདི་འདྲ་ཡིན་ཙང་སྐུ་ངོ་ཟླ་བ་ཚེ་རིང་ལགས་ཕྱོགས་གཅིག་ནས་ཁྲིམས་ཁང་གི་ནང་ལ་སྤྱི་འཐུས་ནང་ཁྲིམས་བཟོ་ལྷན་ཁང་གི་ནང་ལ། ཕྱོགས་གཉིས་པ་དེ་ལ་མི་མང་གི་བཙན་བྱོལ་གཞུང་གི་སློབ་གྲྭ་ཤེས་རིག་སློབ་གྲྭ་སྤྱི་པ་གི་དགེ་རྟགས་གནང་། ད་འདོད་བོད་གཞུང་གི་ཁྲིམས་ཁང་དང་རྒྱ་གར་གཞུང་གི་ཁྲིམས་ཁང་བཅད་ཁྲ་ལ་ཡ་བརྩི་བཀུར་མ་ཞུ་གི། འདིའི་ནང་ལ་འདུག་ཨ། རེད་བ། བཅད་ཁྲ་དེ་རིམ་པ་རིམ་པ་འདུག་ངེད་ཀྱིས་བར་ལམ་འདིའི་ཐོག་ལ་ངས་ཉམས་ཞིབ་གྲ་མ་བྱས་པ་ཡིན། ཨ་ནི་འཛིན་སྐྱོང་གི་ཡིན་ནའི་རེད། ཁྲིམས་ཁང་གི་ཡིན་ནའི་རེད། ཡོ་གླིང་སློབ་གྲྭ་ཡར་རྩིས་སྤྲད་དགོས་རེད། ཟླ་བ་གཅིག་ནང་ལོགས་ལ་རྩིས་སྤྲད་དགོས་རེད། གསུངས་ཤག་ད་དུང་མང་པོ་ཞིག་འདུག་དེའི་ནང་ལ་གང་ལྟར་དམ་བཅའ་དེམ་བཅའ་དང་དེ་འདྲའི་ཡིན་པ་འདྲ། དེའི་ནང་ལ་དཔེར་ན། ད་འདི་ང་ཚོ་གི་བཅའ་ཁྲིམས་དགོངས་དོན་ཡིན་པ་འདྲ་རེད་ལ། དེ་ཆ་ཚང་ཀློག་པ་ཡིན་ན། ཡང་ངས་དེ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན། ཐད་གཏོང་ཡིན་ན་ཞིབ་ཚགས་པོ་བྱས་ནས་ཞུ་ཡས་ཡོང་གི་རེད་བསམ་བྱུང་། དེ་བྱུང་མ་སོང་། གང་ལྟར་ཁོང་གི་སྤྱི་རྒྱུ་དགེ་རྟགས་བརྩི་བཀུར་མ་ཞུ་བ། ཕྱོགས་ཁག་གི་འཐེན་འཁྱེར། ཁོ་རང་ལ་ཡ་མ་དགའ་འདི་ཚོ་ལ་ཡ་ཨ་ནི་ཕྱོགས་ཁག་གི་ཨ་ནི་གནད་དོན་བཟོ་ཡ་ལ་དགའ་བོ། རེད་བ། བྱས་ཙང་ང་ཚོ་རྒྱ་ནག་ལ་ག་ཚོད་གསུང་གི་ཡོད། ལྐོག་ཟ་རུལ་སུངས། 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 འཛམ་བུ་གླིང་སྒང་ག་ལོག་གི་ལྐོག་ཟ་རུལ་སུངས་སྡུག་ཅག་བརྩི་གི་ཡོད་རེད་ཡོད་མ་རེད། ཡིན་ནའི་ཁྱད་མཚར་བ་ཅིག་ལ་ད་ལྟ་ང་སེམས་ཁྲལ་བྱེད་དགོས་ཡས་ཀྱི་རྒྱུ་མཚན་མེད་པ་མ་རེད་ད། རྒྱུ་མཚན་ཡོད་རེད་ད། གཞོན་སྐྱེས་ཡ་གའི་ག་ཚོད་ཕུལ་གྱི་ཡོད་ནའི་རེད་བ། དེ་གས་འདི་ཀླད་པའི་ནང་ལ་ཡ་ཅིག་ཤེས་ཀྱི་རེད་བསམ་ནས་རྒྱུགས་ཐེབས་ཀྱི་ཡོད་རེད་བ་ཡ་གའི། ད་ཡ་གའི་ཁོང་ལ་ག་རེ་ཉམས་མྱོང་ཡོད་རེད། རེད་བ། སྤྱི་རྒྱུ་དགེ་རྟགས་བྱས་པའི་ཉམས་མྱོང་ཡོད་རེད། ཁྲིམས་ལ་ཡ་བརྩི་བཀུར་མ་ཞུ་བའི་ཉམས་མྱོང་ཡོད་རེད། རེད་བ། ཨ་ནི་དམ་བཅའ་དེམ་བཅའ་གི་ཐོབ་ཐང་ཤོར་བ་ཡིན་ནའི་ད་ལོའི་སྤྱི་འཐུས་ཀྱི་ཞབས་སྟེགས་སྒང་ལ་ཡ་དངོས་གནས་ཡ་གའི་སྦྱར་བཞག་པ་ནང་བཞིན་ཞུ་ཐུབ་ཀྱི་ཡོད་རེད། ཞུ་བ་མ་ཟད་ཁོ་རང་གི་ག་རེ་འཁོར་ཞུ་དགོས་རེད། དཔེར་ན་ད་ང་ཚོ་ཡོངས་གྲགས་རེད་རེད་བ། སྤྱི་འཐུས་ནང་ལ་ཡ་ཕྱོགས་གཉིས་འདུག་གསུང་གི་ཡོད་རེད། གཙོ་བོ་འདི་གང་ལྟར་ལྐོག་ཟ་རུལ་སུངས་བྱེད་མཁན་ལ་ཡ་འགེབས་སྲུང་གནང་མཁན་འདི་གས་འདི་ལ་ང་ཚོས་ཡིད་ཆེས་ཡས་ཞུ་ཐུབ་མ་རེད། ཁོ་ཚོས་ག་རེ་བྱས་ནས་ཨ་ནི་འགེབས་སྲུང་གནང་གི་ཡོད་རེད། རེད་བ། ཁོ་ཚོའི་ཀླད་པའི་ནང་ལ་ག་རེ་བླུགས་རེད། ཁོ་ཚོའི་ནང་ཁོ་ཚོ་འདི་འདྲའི་འགེབས་སྲུང་བྱེད་ཀྱི་གནད་དོན་ག་འདྲ་ཅིག་ཐུག་ཡོད་རེད། འོ་ན་སྐུ་ངོ་ཟླ་བ་ཚེ་རིང་ལགས་ལ་ཡ་ག་རེ་དྲི་བ་བཏོན་གནང་ཡ་ཡོད་རེད་པས། རེད་བ། དེ་འདྲ་ཡིན་ཙང་ད་ཡ་གའི་སྤྱི་འཐུས་གྲོས་ཚོགས་ནང་ལ་དཔེར་ན་གསལ་པོ་ཞུས་ན་ཨ་མདོ་10་གི་ད་དེ་ཁྱེད་རང་གི་ཁྲིམས་ནས་ཐག་གཅོད་ཞུ་བ་ནང་བཞིན་ལག་ལེན་བསྟར་དགོས་རེད་ཟེར་ཨ་མདོ་10་ཡི་སྤྱི་འཐུས་ཕལ་ཆེར་གསུང་གི་ཡོད་མ་རེད། དབུས་གཙང་གི་ནང་ལ་གསུང་གི་ཡོད་མ་རེད། ད་ཆོས་ལུགས་དང་མདོ་སྟོད་ནང་གསུང་གི་ཡོད་མ་རེད་ཟེར་ལབ་ན་རེ་ཙེ་གཉིས་ཙེ་ཡོད་རེད། རེད་བ། འདི་ག་ཙིག་གི་ཨ་ནི་འདི་ག་ཙིག་གི་སོ་སོ་གི་ཨབ་ཕྲུག་བཟོ་ཐུབ་ཡོད་རེད། རེད་བ། དེ་འདྲ་ཡིན་དུས་དབུས་གཙང་གི་གཞོན་སྐྱེས་ཤེས་ཡོན་ཅན་མང་པོ་ཅིག་སྐུ་ངོ་ལགས་ཀྱི་ཨབ་ཕྲུག་ཆགས་རེད་བ། ཡིན་ན་ཨ་བོ་ཁ་སང་སྤྱི་ཟླ་3་པ་གི་གྲོས་ཚོགས་སྐབས་ལ་ཡ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསུངས་སོང་ང་། གལ་སྲིད་བཀའ་ཤག་གིས་འཛིན་སྐྱོང་བྱེད་མ་ཐུབ་པ་བྱུང་ན། སྤྱི་འཐུས་ཚོགས་མ་ཐུབ་པ་བྱུང་ན་ཟེར་འགྲོ་འདྲ་ཁ་སང་གསུངས་གནང་སོང་ང་། དེ་འདྲའི་བྱུང་བ་ཡིན་ན་ཨ་ནི་སྤྱི་རྒྱུ་དགེ་རྟགས་ཨ་ནི་ཧབ་ཐོབ་རྒྱབ་པ་ཡིན་ན་ཞེ་བ་ལ་རེད་མ་རེད། དེ་ངས་ཅི་བྱས་ན་ཡིན་མ་རེད། རི་བོང་གནམ་རྡིབ་ཀྱི་སྡུག་བསྔལ་ཡིན་གྱི་རེད་བ། ཡིན་ནའི་ལས་ང་རང་ཚོ་བོད་ཀྱི་གཏམ་དཔེ་ཅིག་ཡོད་རེད་བ། གང་ཟག་གསེར་གྱི་རི་ལ་བསྙེགས་པ་ཡིན་ན་དེའི་དར་ཆ་ཐམས་ཅད་གསེར། གང་ཟག་དུག་གི་རི་ལ་བསྙེགས་པ་ཡིན་ན་དེའི་དར་ཆ་ཐམས་ཅད་དུག་ཟེར་གསུང་ཡས་ཅིག་གསུང་སྲོལ་ཡོད་རེད་བ། དང་པོའི་དཔེ་དེ་ཚོ་བདེན་པ་ཡོད་རེད་ད། རེད་བ། དེ་འདྲ་ཡིན་ཙང་གཞོན་སྐྱེས་ཤེས་ཡོན་ཅན། ད་ཨབ་ཕྲུག་ཚོ་ད་ཨབ་ཕྲུག་རང་རེད། ཟིང་སློང་ཡས་དང་བཙན་བྱོལ་གཞུང་ལ་ཡ་ནི་ང་ནི་ཡོད་རེད་བ། ངོ་རྒོལ་བྱེད་ཡས་མེད་ཞེས་ང་ཚོའི་གི་བཤད་པ་ག་བ་ཉན་གི་རེད། རེ་བ་ཁོ་རང་མེད། ད་སོ་རེ་བ་ཡོད། བོད་གངས་ཅན་པ་ལ་ཡ་ང་བོད་པ་ཡིན་བསམ་ནི་སྤོ་ཡོང་གི། སོ་སོའི་སོ་སོ་ལ་ཡ་ཡིད་ཆེས་ཡོང་གི། སོ་སོའི་ཀླད་པ་སོ་སོ་བེད་སྤྱོད་བཏང་གི། དཔྱད་པ་གནང་ཐུབ་གི་རེད་མ་རེད། ངས་བཤད་ཚད་ཚང་མ་ཡིད་ཆེས་གནང་དགོས་མ་རེད། རེད་མ་རེད་པས། འདི་ག་རེ་ཀང་ར་གི་དབྱིན་ཇི་ནང་ཚ་ཤོས་ག་རེ་བྱས་འདུག་འདི་བོད་བསྒྱུར་བྱས་བྱས་འདི་ནང་ག་རེ་འདུག་བཀའ་ཤག་གིས་བཅད་ཁྲ་ག་རེ་བཏང་གནང་འདུག་འོ། སྤྱི་འཐུས་ལྷན་ཁང་ལ་བཀའ་མོལ་ག་རེ་ག་རེ་བྱུང་འདུག་དེའི་ཆེད་དུ་འགྲོ་སོང་ག་ཚོད་བཏང་འདུག་དེ་འདྲའི་སྲིད། སོ་སོའི་དཔྱད་པ་གནང་བྱས་མིས་ག་རེ་བཤད་པ་དེ་ལ་མ་གསན་པ་བྱས་དེ་གནང་གི་ཡོད་རེད་བ། དེ་ཚོ་ལ་ཡ་ཏོག་ཙམ་ཕན་གྱི་རེད་བསམ་པའི་རེ་བའི་ཐོག་ནས་ཞུ་གི་ཡོད། ག་རེ་ཟེར་ན། ང་སྒེར་དང་གནད་དོན་ག་གེ་འབྲེལ་བ་ག་གེ་མེད། ང་ནས་བརྩིས་པའི་མི་རབས་གསུམ་གྱི་ཁབ་དང་སྐུད་པ་གང་ག་གཞུང་བཞེས་བརྒྱབ་བྱས། མདོར་ན་སྲོག་ཡན་ཆད་བློས་བཏང་མཁན་དེ་འདྲ་ཅིག་ཡིན། བོད་གངས་ཅན་པའི་ཆེད་དུ་ལྐོག་ཟ་རུལ་སུངས་བྱེད་མཁན་དེ་འདྲ་མེད། ད་ནང་བཞིན་ངེད་ཀྱི་ག་རེ་རེད། ཤ་ཁྲག་རུས་གསུམ་ཅིག་ཡོད་རེད་བ། ངའི་སྤོ་ལགས་ཅིག་ཁ་སང་ཞུས་ཚར་བ་ཡིན། རུ་ཐོག་རྒྱལ་པོའི་སྲས་ཆུང་བ་སྤོ་200་ལ། མངའ་རིས་ནས་རེད་ཞུས་ནས་འགྲིག་རེད། ད་ནང་བཞིན་རྨོ་ལགས་ཅིག་རྟ་ནག་ནས་ཡིན། གཙང་པ། སྤོ་ལགས་ཅིག་ལྷ་ས་ནས་ཡིན། སྤོ་བཟོད་པ་ལགས། རྨོ་ལགས་ཅིག་བུ་མ་གླིང་ལུང་དང་པ། ངམ་རིང་ནས་ཡིན། བྱས་ཙང་། དབུས་གཙང་གཙང་མ་གཙང་རྐྱང་ཡིན། འདས་པའི་དགའ་ལྡན་ཕོ་བྲང་གི་ནང་ལ་དབུས་གཙང་མང་པོ་གི་ཕུལ་བྱུང་གི་ཞབས་ཕྱི་ཞུས་གནང་ཡོད་རེད། དེའི་ནང་ནས་ང་ཚོ་ཡས་དངོས་གནས་གང་ཅིའི་གི་ཐོག་ནས་བློས་བཏང་བྱས་ལྷག་བསམ་རྣམ་དག་གི་ཞབས་ཕྱི་ཞུ་མཁན་འདི་འདྲ་ཅིག་ཡིན། ད་ལྟ་ཡིན་པ་ཡིན་ནའི་བོད་རང་དབང་རང་བཙན། བོད་ལ་ཡ་སྐྱིད་པའི་ཉི་མ་ཤར། བོད་ཁ་བ་གངས་ཅན་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དབུ་གཙོས་པའི་གི་ཨ་ནི་སྐྱེས་ཆེན་དམ་པ་ཁག་ཨ་ནི་ཕར་གདན་འདྲེན་ཞུས་བྱས། དགའ་སྐྱིད་དཔལ་ལ་ཡང་ལོངས་སུ་སྤྱོད་ཡ་ཅིག་བྱུང་ན་བསམ་པའི་གི་རེ་བ་བརྒྱབ་བསྡད་ཀྱི་ཡོད། ཨ་ནི་འདི་མེད་ཞེས་ཡང་ང་རང་གི་སྒེར་གྱི་ཁེ་ཕན་དང་འདི་འདྲའི་གི་ཆེད་དུ་མེད་ཟེར། ཨ་ནི་དབུས་གཙང་གཞོན་སྐྱེས་ཚོ་ཐུགས་བསམ་གནང་རོགས་གནང་། ད་ལྟ་དཔེར་ན། དབུས་གཙང་དབུས་རྒྱུན་ལས་ཀྱི་ནང་ལ་ཁ་སང་ཚོགས་འདུ་ཚོགས་དུས་མི་ག་ཚོད་རེ་ཅིག་འདུག་ཟེར་གསུང་གི་འདུག་ཨ། མི་20་ག་ཚོད་རེ་ཅིག་ཨ་ནི་དབུས་གཙང་གི་ཚོགས་གཙོ་དེ། སྐབས་རེ་ཕར་གཡུག་འབོར་ནང་བཞིན། སྐབས་རེ་ཚུར་གཡུག་སྐབས་རེ་གསོས་ཕྲུག་རེ་བྱས། སྐབས་རེ་པཱ་ལགས་རེ་བྱས། དེ་འདྲ་བྱས་བྱས་པ་ཡིན་ན་དངོས་གནས་ཆུ་བཞི་སྒང་དྲུག་ལས་ངོ་ཚ་འདུག་ཨ། ཆུ་བཞི་སྒང་དྲུག་གི་ཆུ་བཞི་སྒང་དྲུག་འོས་བསྡུ་གི་སྐབས་སུ་མི་གང་ག་ལོག་ལ་ཡ་འོས་བླུག་ཡས་འདུག་ཨ། ཨ་ནི་འོས་ལ་ཡ་འཚང་ཁ་འདུག་ཨ། ཨ་ནི་ཆུ་བཞི་སྒང་དྲུག་གི་མི་བགྲེས་པ་དང་བགྲེས་པ་ཚོ་ལ་ཡ་བགྲེས་ཕོགས་ཕུལ་གི་འདུག་ཨ། ལོ་གཞོན་པ་སློབ་གྲྭར་འགྲོ་མཁན་དེ་ཚོ་ལ་ཡ་ཕྱུགས་དང་དབུལ་གྱི་བཀའ་མོལ་མེད་པ་བྱས་བྱས་རོགས་རམ་ཕུལ་གི་འདུག་ཨ། ད་ག་ནང་བཞིན་དབུས་རྒྱུན་ལས་འདི་ཚོ་དངོས་གནས་ཕྱི་རྒྱལ་ག་ས་ག་ལ་ཕེབས་ཐུབ་ཀྱི་འདུག་ཨ། རེད་པ། ཨ་ནི་ང་ཚོས་དེ་མི་ཁ་ཤས་ཅིག་ལ་ཡ་དག་པ་ནང་བཞིན་གནང་བ་ཡིན་ན། ཨ་ནི་འདས་པའི་གི་ང་ཚོ་རེད་པ། ད་ལྟ་ངའི་ངོ་དེབ་འདིའི་སྒང་ལ་ཡ་བཞག་གི་ཡིན། སྐུར་བ་ཞིག་བཞག་གི་ཡིན། ཉིས་སྟོང་མ་རེད། 1982 83། ད་ཟླ་བ་དེ་དྲན་གྱི་མི་འདུག་བོད་ནང་དེ་སྔ་བོད་ནང་ལ་ཡ་གཞུང་ཞབས་བྱས། འདི་ནས་ཨ་ནི་རྒྱ་གར་ནང་ལ་ཐོག་མ་དབུ་འོག་དཔུང་སྡེ་ཞུ་མཁན་གྱི་གཞུང་ཞབས་རྣམ་པ་གི་སྐུར་བ་ཞིག་མར་བཞག་གི་ཡིན། ངའི་ངོ་དེབ་སྒང་ལ། དེའི་ནང་ལ་སྤྱི་རྒྱུ་སྒེར་བདག་དང་སྤྱི་རྒྱུ་སྒེར་བདག་ལ་ཡ་འགེབས་སྲུང་བྱེད་མཁན་འདྲ་བོ་འདྲ་ཅི་ཡང་མི་འདུག་ངས་ཡག་པོ་བྱས་ནས་བལྟས་པ་ཡིན། དེ་རིང་ཡང་བསྐྱར་བལྟས་ཡིན། བཀའ་དྲིན་དྲན་བྱུང་དངོས་གནས། སྤོབས་པ་སྐྱེས་བྱུང་། ད་ལྟ་ངས་གང་དེ་ལ་ཡ་ངོ་དེབ་སྒང་ལ་བཞག་གི་ཡིན། གཟིགས་རོགས་གནང་། དེ་གས་དེ་བཙན་བྱོལ་ནང་ལ་ཡ་དེ་ག་རེ་དེ་དབུ་འོག་དཔུང་སྡེ་ཞུ་མཁན་དེ་ཚོ་རེད། དེ་རིང་ཁ་སང་གསུང་གི་འདུག་ཨ། མི་བགྲེས་པ་ཚོ་རྒན་པ་དཀའ་ལས་རྒྱག་གི་རེད། རྒན་པ་དང་རྒན་པ་ནོར་ཡོང་ལ་རེད་པ། ད་ལྟ་དཔེར་ན་སྐུ་ངོ་ཟླ་བ་ཚེ་རིང་ལགས་ཁ་སང་གསུངས་སོང་ཨ། ཁོ་རང་འཛིན་གྲྭ་11་བར་དུ་ཕེབས་པ་ཡིན་གསུངས་སོང་ཨ། ཁོ་རང་ཚོའི་གི་ལོ་ཚད་དེ་གས་དེ་གང་ག་ལོག་ལས་གོ་སྐབས་བཟང་པོ་རག་གནང་ཡོད་རེད། སློབ་སྦྱོང་བྱས། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེའི་བཀའ་དྲིན་དང་དབུ་འོག་དཔུང་སྡེ་ཞུ་མཁན་ཁོ་རང་ཚོ་གི་བཀའ་དྲིན་རེད་པ། དེ་སྔ་བོད་ཀྱི་གཞུང་ཞབས་ཁོ་རང་ཚོ་ལམ་སང་ཁོ་རང་ཕེབས་པའི་ཉིན་མོ་དེ་ནས་འདུག་སེ་དབུ་ཚུར་ཞབས་ཕྱི་ཞུ་ཡས་མེད་ཞེས་དེ་འདྲ་སློབ་གྲྭ་ཕེབས་ཀྱི་གོ་སྐབས་བྱུང་ཡོད་མ་རེད། ཡིན་ནའི་ཁོ་ཚོ་གིས་སྤྱི་རྒྱུ་སྒེར་བདག་བྱེད་ཀྱི་ཡོད་མ་རེད། ཕྱོགས་ཁག་བར་ལ་དཀྲུག་ཤིང་རྒྱག་གི་ཡོད་མ་རེད། དགའ་མིན་དགའ་མདོག་བྱེད་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་འོག་ལ་ཡོད་རེད་པ། བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ། དེ་ཁོ་ན་ལ་ཡ། དེ་ཁོ་ན་སྒང་ལ་ཡ་ཨ་ནི་ཐེབས་ཡོད་རེད། དེ་འདྲ་ཡིན་དུས་ད་གཞོན་པ་ཚོ་ལ་ཡ་རེ་བ་བཟང་ས་ནས་རྒྱག་གི་ཡོད། རེ་བ་པོ་སི་ཊིབ་རྒྱག་གི་ཡོད། ནེ་གེ་ཊིབ་གཅིག་པོ་རྒྱག་པ་ཡིན་ན་ཨ་ནི་ཡིད་ཐང་ཆད་ཀྱི་རེད་པ། བྱས་ཙང་ཐུགས་རྗེ་གཟིགས། བོད་ཆག་དང་འཇིག་རེད། ད་ཆའི་དུས་སུ་རེད་པ། དེ་འདྲའི་གི་སྐབས་ལ་ཡ་མི་བསམ་གྲོགས་ངན་པ་རེད་པ། སྡུག་ཅག་ དཀྲོག་གཏམ་རྒྱག་མཁན་དེ་འདྲའི་གི་འོག་ལ་མགོ་མ་འཁོར་བ། གང་གའི་ཡི་གེ་ཀློག་ཤེས་ཀྱི་ཡོད་རེད་བ། ད་བོད་ཡིག་དང་དབྱིན་ཇི་ཡོད་རེད་བ། དེ་འདྲས་སུ་ཀློག་ན་ཀློག་གནང་དང་ཞེ་པོ་ཤེས་འདུག་དཀོན་མཆོག་སྔས་མ་གོ་བ་རེད་དེ་ཡིན་ནའི་གཏོང་སྟངས་དེ་འདྲས་ཤེས་ཀྱི་ཡོད་མ་རེད་བ། དཔེ་མཛོད་ཁང་ལ་ཕྱིན་པ་ཡིན་རེད་བ། འདུག་བལྟས་དུས་ཙམ་པ་ཧ་ལས་རེད་ཤག་དེ་འདྲས་ཅིག་ཞེ་པོ་ཤེས་ཀྱི་འདུག་བ། དེ་འདྲས་ཡིན་དུས་ཙམ་པ་དངོས་གནས་ང་རང་ཚོ་ཀྱག་ཀྱག་གི་ཡིན་པའི་བཟོ་འདྲ་ཞིག་རེད་བ། སྤྱི་རྒྱུ་སྒེར་བདག་བྱེད་མཁན་གྱིས་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། གཞུང་ལ་ག་རེ་བྱས་ནས་བརྩི་བཀུར་བྱེད་ཀྱི་ཡོད་མ་རེད། འདི་གས་འདི་གི་ཨབ་ཕྲུག་ཚོ་གི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཨབ་ཕྲུག་ཚོ་ངོམ་ནི་རེད་བ། ཁོ་རང་གི་གཡས་གཡོན་གྱི་ཨབ་ཕྲུག་ཚོ་གཅིག་ངོམ། ཨ་ནི་ཨབ་ཕྲུག་ཚོ་གིས་ཨ་ནི་མ་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་གོ་ལོག་སྒྲུབ་སྤེལ་གྱི་ཡོད་རེད་བ། དཔེར་ན་སྒྲ་སྒམ་འདི་འདྲ་ཡོད་རེད། དེ་སྔ་སྐད་འཕྲིན་ཚོགས་པ་ཟེར་འདྲ་ཡོད་བ་དབུས་གཙང་། དེའི་ནང་ལ་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་མི་གཅིག་གིས་མི་གཅིག་ལ་ཡ་སློབ་གསོ་བརྒྱབ་པ་ཡིན་ན་མི་500་གིས་ག་རེ། 500་གི་ག་རེ་འདི་5000་དང་ཟེར་ཏེ་མི་རེ་རེ་གི་རེ་རེ་ལ་གང་ལྟར་ག་རེ་ཆོ་གནས་ཀྱི་སྐད་ཆ་ཞིག་གསུངས་བྱས་འདི་ཨབ་ཕྲུག་ཅིག་གིས་ལུང་དྲངས་པའི་སྒྲ་སྒམ་ཡོད་རེད། ད་ལྟ་འདུག་བ་ཡོད་རེད། འདི་འདྲའི་གི་ང་ཚོ་གནད་དོན་ཆུང་ཆུང་དེ་འདྲའི་ལ་ཡ་མགོ་མ་འཁོར་བྱས། ད་འཛམ་བུ་གླིང་གང་ག་ལོ་འདི་ཡོད་རེད། ག་རེ། མདུན་སྐྱོད་ཀྱི་ང་རང་ཚོ་བོད་པ་ནང་ཁུལ་ཡོད་རེད་བ། ནང་ཁུལ་གནས་ཚུལ་ཆུང་ཙག་ལ་ཡ་མགོ་འཁོར། ཨ་ནི་ང་རང་ཚོ་དགྲ་བོ་རྒྱ་མི་དཔའ་བོ་12000་གི་སྲོག་བཏང་སྲོག་ཅན་གྱི་སྲོག་བཏང་བ་དེ་ལ་ཡ་བསམ་ཤེས་མ་བྱས་པ་བྱས། ཨ་ནི་ལྐོག་ཟ་རུལ་སུངས་བྱས་ནས་རེད་བ། ཁེ་ཁེ་མ་ལབ་གི། ཨ་ནི། སྤྱི་རྒྱུ་སྒེར་བདག་བྱས་ནས་ཁེ་ཁེ་མ་ལབ་རེད་བ། ཨ་ནི། རྩ་དོན་གྱི་ཐོག་ལ་ཡིན་ནའི་རེད། ག་རེ་ཡིན་ནའི་རེད་རེད་བ། ཡོད་རེད་ད། མ་མེད་རླུང་གིས་ཁྱེར་ནས་འཛུམ་མེད་མེད། ཞྭ་སེར་ཁྱིས་ཁྱེར་ནས་འཛུམ་མེད་མེད་ལབ་ཡོད་རེད། དེ་འདྲའི་མ་ཞུ་རོགས་གནང་། ག་ཟེར་ན། ཟླ་བ་ཚེ་རིང་ལགས་ད་དབུས་གཙང་གི་ཚོགས་གཙོ་རེད་དོ། ད་ཡང་འདིའི་རྗེས་ལ་ཡང་ཡང་བསྐྱར་ཚོགས་གཙོ་ཡི་ཕར་བྱས་ཙང་ད་ཁོང་གིས་མ་ཤར་བར་དུ་དེ་འདྲའི་གནང་བཞུགས་རེད་བ། ཁོ་རང་གི་འཁོར་དེ་གས་དེ་གི་འཁོར་གཡོག་དེ་གས་དེ་གི་ཁོ་རང་ལ་ཡ་དེ་སྲུང་སྐྱོབ་བྱས་བྱས་དེ་འདྲའི་བྱེད་དུས་རྒྱལ་གཅེས་དབུས་གཙང་གི་གཞོན་སྐྱེས་ཚོ་གིས་ཨ་ནི་མགོ་སྐོར་འོག་ལ་སྤྱི་རྒྱུ་སྒེར་བདག་གི་སློབ་གསོ་གི་མགོ་སྐོར་འོག་ལ་མ་བསྡད་པ་བྱས་སྐྱབས་མགོན་རིན་པོ་ཆེ་གི་ཡང་དག་པའི་དབུ་ཁྲིད་ཀྱི་འོག་ལ་ཡ་བཀའ་སློབ་ལམ་སྟོན་གནང་བ་གཞིར་བཟུང་ཨ་ནི་ཕེབས་ཐུབ་པའི་གི་རེ་བ་ཞུ་གི་ཡོད་ཞུ་བ་ཡིན། བོད་རྒྱལ་ལོ།